ད་དེ་ཏི་རུ་རི་ལ་འགྲོ་ངེས་ནས་འདི་བར་དུ་མོ་ཊ་སླེབས་འདུག་འདི་ག་ལུ་ཊེམ་པལ་ཟེར། འདི་བར་དུ་མོ་ཊ་སླེབས་ར། ད་དེ་ནས་ཕར་ལ་གོམ་པ་རྒྱག་ནས་ཁྲེ་ཁྲེ་ལ་ཡའི་སྒང་ལ་འགྲོ་ཡ་རེད། ཏི་རུ་རི་ལ་ཟ་ཡ་ན། དེ་རིང་ང་ཚོ་ཏི་རུ་རི་ལ་འགྲོ་མར་ད་ཡའི་རི་སྒང་འགྲོ་ཡ་རེད། ཡའི་རི་སྒང་ལ། ཡའི་རི་རྩེ་ཏུ་དེ་ལ་ད་དར་ལྕོག་ད་འགྲོ་ཡིན། ཨོ་དེ་བསང་བཏང་ས། དཔེ་ཡག་པོ་བཟོས་ཤག་དེ་ལ། དེ་ལ་བསང་བཏང་ས་བྱས། འདི། དང་པོ་ནས་གྲ་སྒྲིག་འདུག་ཤོག་སྒམ། སྡོད་ས་དེ་ཚོ་འདུག་གྲ་སྒྲིག་བྱས་ནས་དཔེ་ཡག་པོ་འདུག་དར་ལྕོག་དེ་ཚོ་དཔེ་ཡག་པོ་བཏང་ཤག་དེ་རེད། ཨོ་ཡ་ད་འབར་སོང་མེ། ཨོ་ཡ་ད་འབར་ས་རེད་གི། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཀླུ་རྒྱལ་ལོ། རྟེན་འབྲེལ་བཟང་། བསང་འདོན་དགོས་མ་རེད། དགོས་རེད། འདོན་འདོན་འདོན། ཁྱོད་འདོན། ང་འདོན་ཡོང་ག་རེད། འགོ་ཚུགས་མ་ཎི་སོང་རེད་འདི། ང་ཚོ་ཆུ་བོ་འདོན་དགོས་མ་རེད། གཙོ་བོ་དགྲ་ལྷ་དཔལ་འདོན། དགྲ་ལྷ་དཔལ་འདོན། དགྲ་ལྷ་དཔལ་འདོན། ཡེ་ཤེས་དབང་གཙོ། ཡེ་ཤེས་དབང་གཙོ་བོ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག་བདེ་བར་གྱུར་ཅིག་ཡིད་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཆོས་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས། འདི་ཉིད་སྣང་ར་ཟིན་བྲིས་ཕན་བདེ་ནི། ཞི་བདེ་བླ་མ་དགྱེས་པའི་འཛུམ་དཀར་གྱིས། བདག་བློ་དད་པའི་བསོད་ནམས་ཞིང་། ཀྱེ་མ་རྒྱལ་གྱི་བཀའ་རྒྱ་ཞུ་ཚོགས་སུ། ཤེས་བྱ་ཁྱོན་ཀུན་འཇལ་བའི་བློ་གྲོས་ཐོབ། སྐལ་བཟང་རྣ་བའི་རྒྱན་གྱུར་ལ། གྲགས་པའི་དཔལ་གྱིས་ལམ་མེར་མཛད་པའི་སྐུ། མཐོང་ཐོས་དྲན་པའི་དུས་འདི་ལ། ཡིད་འོང་ཆུ་ཡི་སྣ་ཚོགས་མེ་ཏོག་དང་། དྲི་ཆེན་བདུག་པའི་སྣ་ཚོགས་དྲི་ཆབ་སོགས། སྔོ་ལྗང་ཡིད་འཕྲོག་ཆུ་གཏེར། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པར་འབུལ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ། ཁྱད་པར་དུ་མ་སོ་གཉིས་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་བསགས་བྱ། སྙིགས་མའི་དུས་འདིར་མང་དུ་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དོན། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་། དམ་པ་ཁྱེད་རྣམས་ཀྱི་ཆོས་སྐུ་མཁའ་ལ་ཤིན་ཏུ་བཞུགས་དང་འབྲེལ། ཇི་ལྟར་བསམ་པའི་ཐུགས་རྗེས་འཛིན་པ་ལ། བདག་ཅག་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་ཞིང་དུ་བློ་བཟང་གྲགས། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ནོར་ལྷ་གཏེར་བདག་ཡན་ལག་བཞི་དང་གསང་སྒྲུབ་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དམ་རྫས། ཞེས་ཟེར་བྱེད་པའི་ཞེ་སྡང་སངས་རྒྱས་མི་ཁྱབ་པ་ཞེས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡན་ལག་བཞི་དང་གསང་སྒྲུབ་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་གྱུར་ཅིག་དགྱེས་པར་གྱུར། ཨ་བྷྱ་པུ་ར་པུ་ར་སུ་ར་སུ་ར་ཨ་བ་དྷེ་ཨ་བ་དྷེ་ཨོཾ་བཛྲ་པཱ་ར་ཎ་གམ་སྭཱ་ཧཱ། བཛྲ་པཱ་ར་ཎ་གམ་སྭཱ་ཧཱ། པུ་ར་པུ་ར་སུ་ར་སུ་ར་ཨ་བ་དྷེ་ཨ་བ་དྷེ་ཨོཾ་བཛྲ་པཱ་ར་ཎ་གམ་སྭཱ་ཧཱ། པི་བེ་དུ་བེ་ཨ་ལོ་ཀེ་གནྡྷེ་ནི་ཨུ་དེ་ཤ་ད་པར་ཅན་ཤ་ད་གནྡྷེ་ར་ས་པར་ཤ་ཨོ་མ་ཨོ། མ་ཡི་སྭཱ་ཧཱ། བདག་གི་བསམ་པའི་རྟོགས་དང་གི། དེ་བཞིན་གཤེགས་པའི་ཆོས་དང་ཆོས་ཀྱི་དབྱིངས་ཀྱི་ཆོས་འགྱུར་རོ་ཞེས། ཕོ་བྲང་ནས་དུས་གསུམ་སངས་རྒྱས་པདྨ། ཐུགས་རྗེ་མཛད་རིག་འཛིན་དཔའ་བོ་མཁའ་འགྲོ། ཚོགས་ཐམས་ཅད་ཐོགས་མེད་ཐུགས་རྗེའི་དབང་གིས། ཤེས་སོ་སོ་འདི་ཉིད་ནམ་མཁའ་དཔལ་དུ། ཡང་མེད་པའི་སངས་རྒྱས་པདྨ་ཉིད་དེ། བདེན་པའི་ལྷ་ཡི་མཆོག་ཀྱང་སོ་ན། ཀུན་གྱི་དབང་ཕྱུག་ཆེ་བ་ཅག་ཚང་མེད། གསང་བ་འདི་ཅི་མ་གསང་ཆོས་ལ་དེ་དུས་ན་ཡོད་ཀྱི། བཙུན་མོ་ཡི་པདྨ་འབྱུང་ང་རྒྱལ་ཚུལ་གྱི་དང་བཅས་མ་མེད་དུ་རྡོ་རྗེ་འཆང་བ་བློ་བཟང་ཐར་པའི་བདག་པོ་སྒྲུབ་པའི་བཀའ་གི་མེ་ལ་དང་བ་དན་བདེ་སྐྱོང་ཆེན་པོ་འཁོར་བཅས་ཀྱི་ཁྱེད་ཀྱི་བཀའ་དང་དམ་ཚིག་བླ་མེད་པའི་ཕྲིན་ལས་རྣམས་ཀྱི་ལུས་ཀྱི་སྒྲུབ་པ་དང་དོན་དག་ཆེན་པོ་དང་རྒྱས་པར་རྫོགས་པ། ཨོཾ་ཨཱཿཧཱུྃ་བརྒྱད་ཀྱི་རྣམ་དག་ཆོས་སྐུ་ཕྱག་གཡས་ན་བཀའ་དང་སངས་རྒྱས་སྟོང་ཕྲག་དང་ཁྱད་པར་ལོངས་སྐུ་སྒྲུབ་སྐུ་པའི་བ་དན་ཤཱཀྱ་ཐུབ་དེ་རིང་མདུན་གྱི་ནམ་མཁའ་འབྱོར་བསྟན་པའི་ཚུལ། བསྟན་པ་འཛིན་རྒྱལ་ཚབ་བྱམས་པ། ཞི་བདེ་ཅན། དང་པ་ན་དཔལ་འབྱོར་ཆོས་སྐྱོང་ཡོད་རེད། ཞབས་བརྟན་སོགས་བསྟན་པའི་དཔལ་འབྱོར་ལ། འཁོར་ཞག་ན་ཚེ་རིང་ནད་མེད་ལོངས་སྤྱོད། ཕོ་གསར་ཚོ། མདོར་ན་ཐམས་ཅད་ཡིད་བཞིན་འགྲུབ་པ་དང་། འདོད་པའི་དོན་རྣམས་ཐོབ། བསྟན་པ་སོགས་བསྟན་པའི་བ་རྒྱུད་བླ་མེད། ཞབས་པད་བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡི་བསྟན་པ་ཡུན་རིང་གནས། བཀྲ་ཤིས་ཤོག། ཀྱེ་ཀྱེ་སངས་རྒྱས་དེ་ཚོ་དཀོན་མཆོག་དགོངས་པ་དང་དགེ་འདུན་དེ་ཀུན་དང་། ཁྱད་པར་དུ་སྙན་པའི་དར་མཆོག་གྲགས་པའི་སྟོན་པའི་འཁོར་དང་ལོངས་སྤྱོད་ཀྱི། སྙིགས་དུས་ཚེ་དགེ་མིང་ལང་ཚོ་ལྡན་པའི་ལོ་ཏོག་གི་མི་ལ་ཡ་མཚན་རྟགས་མེད་དགའ་བའི་རྒྱུ་རྣ་བའི་རྟགས། མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨའི་ དེ་བཞིན་སྲིད་བདེ་ཤོག་མཐའ་འཁོབ་ཡུལ་ཁམས་སྐྱོང་ཞིང་དེ་དང་གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག་ཁྱད་པར་ཚེ་རིང་སྤྱན་སྔ་བསྟན་པའི་སྲོག་སྲིད་པའི་བླ་སྒོ་ཕྱེ། བདེ་ཆེན་མགྲོན་དུ་གསོལ། རྫས་སྔགས་ཏིང་འཛིན་རོལ་པ་ལས་སྦྱར། དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད་སོགས། ཡིད་འོང་བཟའ་བཅའི་བྱེ་བྲག་དུ་མ། ཡིད་ནི། ཡིད་ནི་མཛའ་ཞིང་ དབུ་འཕང་གཏོར་ཏེ་དེ་གསོལ་ལོ། མཆོད་དོ་དམ་གྱི་རྒྱ་མཚོ་ལ། བག་མེད་ལེ་ལོའི་ནོངས་པ་ཅི་མཆིས། ཡང་དག་བདག་དང་གཞན་ཕན་བྱང་ཆུབ་སེམས། ཐུབ་པའི་བཀའ་མེད་པའི་སྒོ། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་གཏེར་དུ། སྡང་དང་འདུན་པའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་མིག་མྱུར་དུ། དུས་ཀྱི་རྒུད་པའི་མུན་པ་རུམ། ཆོས་ཟད་རང་དབང་གཙང་མའི་སྣང་བའི། ཤར་བ་ངེས་སོ་དམ་ལྡན་ཉི་མ་ཤོག། སྔོན་ཚེ་སློབ་དཔོན་མཚོ་རྒྱལ་རྡོ་རྗེ། རྒྱལ་བློན་སེམས་དཔའ་དུ་མའི་བཀའ་བསྒོས། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གིས། གདུང་ཤུགས་དྲག་པོས་ཆོས་བྱེད་ཉེ་འཁོར། རང་རང་མཐུ་སྟོབས་ནུས་པ་ཕུལ་གྱིས། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད། མྱུར་དུ་བཞེས་པའི་རྣམ་བཞིའི་ཕྲིན་ལས། མ་ཐོགས་ད་ལྟ་ཉིད་དུ་སྒྲུབས་ཤིག་ཀྱེ། ལྷག་པར་གངས་ཅན་མགོན་པོ། བསྟན་འཛིན་དམ་པའི་སྐུ་ཚེ། མཁའ་མཉམ་བསྟན་འགྲོའི་བདེ་སྐྱིད། གཞན་དོན་ལྷུན་གྱིས་གྲུབ་པར་ཤོག། མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ། མཁའ་མཉམ་བསྟན་འགྲོའི་བདེ་སྐྱིད། གཞན་དོན་ལྷུན་གྱིས་གྲུབ་པར་ཤོག། ལྷག་པར་གངས་ཅན་མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ། མཁའ་མཉམ་བསྟན་འགྲོའི་བདེ་སྐྱིད། གཞན་དོན་ལྷུན་གྱིས་གྲུབ། དམ་པའི་སྐུ་ཚེ། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་པའི། གཞན་དོན་ལྷུན་གྱིས་གྲུབ་པར་ཤོག། འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ངུར་སྨྲིག་འཛིན་པ་ཡིས། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲོལ་གཏོད། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། སྐྱེ་སོགས་བརྩེ་བའི་ཉེ་འཁོར་ནས། ཀུན་མཁྱེན་འདི་ལ་འདི་ཉིད་དུ་ནི་བཞུགས་པར་རིགས་ཤོག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས། ས་ལ་མ་བཞག་གི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་ཉིད་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པར་མ་བྱེད་ཀྱི་བར་དུ་དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སརྦ་ཏི་ཏ་བཛྲ་ཡེ་སྭཱ་ཧཱ། ཡེ་དྷརྨཱ། ཡེ་ཏོ་དྷརྨཱ། ཡེ་ཏོ་དྷརྨཱ། ཡེ་ཏོ་ཏ་ཐཱ་ག་ཏོ་ཨ་ཧ་ཏེ་ཁ་ཙ་ཡོ་ནུ་རོ་ད་ཡ་ཨེ་ཝཾ་ཝ་དཱ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། ཡེ་དྷརྨཱ། ཡེ་ཏོ་དྷརྨཱ། ཡེ་ཏོ་ཏ་ཐཱ་ག་ཏོ་ཨ་ཧ་ཏེ་ཁ་ཙ་ཡོ་ནུ་རོ་ད་ཡ་ཨེ་ཝཾ་ཝ་དཱ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། ཡེ་དྷརྨཱ། ཡེ་ཏོ་དྷརྨཱ། ཡེ་ཏོ་ཏ་ཐཱ་ག་ཏོ་ཨ་ཧ་ཏེ་ཁ་ཙ་ཡོ་ནུ་རོ་ད་ཡ་ཨེ་ཝཾ་ཝ་དཱ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། རྣམ་མང་རིན་ཆེན་ཚོགས་ཀྱིས་མཐའ་བསྐོར་དང་། ལྟ་ཡི་མི་ངོམས་སྐུ་གཟུགས་མཆོག་འདི་ལ། སྲིད་པའི་བར་དུ་བརྟན་པར་བཞུགས་སུ་གསོལ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་སངས་རྒྱས་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་ལྡན་ཞིང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཉེ་བར་སྟོན་པའི་ཤེས་རབ་མི་གཡོ་བ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འགྲོ་ཟེར་གི། ད་རླུང་རྟ་ནི་བཏགས་ཚར་ཡིན། རླུང་རྟ་དར་གི་ཡོད་དམ་མེད་ཧ་གོ་མེད་ལེ། རླུང་རྟ་སྒྲོལ་མ་རླུང་རྟ་རེད་ཤག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྒྲོལ་མ་རླུང་རྟ་ནི་གཞན་དག་ག་རེ་ག་རེ་ཞིག་གི། ད་འདི་གདུགས་དཀར་ག་ཅིག་རེད། གདུགས་དཀར། དེ་ནས་བསམ་པ་ལྷུན་གྲུབ་ཡོད་རེད། བསམ་པ་ལྷུན་གྲུབ་ཡོད་ར། དེ་དང་མཚན་མའི་དཔུང་གཉེན་ཡོད་རེད། ཨོ། ལ་བ་དཀར་པོ་ལྟ་བུའི་མདོག་ལེགས་པར་བཞུགས་ཏེ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས། ལྷ་མ་ཡིན་ལས་ཕམ་རབ་ཏུ་ཕམ་པ་ནི། སྒྲོལ་མ་ངས་འདོན་ཤོག་ལགས་སོ། སྒྲོལ་མ་གིས་ཡིན་ད། བཟུང་འཚལ་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་འདི་ལྟར་ལྷ་མ་ཡིན་དང་གཡུལ་ཕྱེ་བ་ལས་ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས་ལ། ཕྱག་འཚལ་ལོ། སངས་རྒྱས་རྩ་གསུམ་པའི་ལྷ་རྣམས་ཀྱིས། ད་རྒན་གདུགས་དཀར་དེ་ནས་རྒན་གདུགས་དཀར་ཡིན་ད། ངས་ཀྱང་སྔོན་བྱང་ཆུབ་སེམས་དཔར་གྱུར་པ་ན་དེ་བཞིན་གཤེགས་པ་གཞན་གྱིས་མི་ཐུབ་པའི་རྒྱལ་མཚན་ལས་འདི། འདི་སོགས་འདི་ནས་ འཇིགས་བྱེད་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཏཱ་རེ། སྤུ་སྲིན་ཞེས་བྱ་བ་དེ་ནི། ཤོག་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེའི་བྱིན་རླབས་ཡོད། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས། འཛམ་བུ་གླིང་དུ་འགྲོ་ཡི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་པ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། ཨ་ནི་བོད་ཀྱི་ཆོས་སྐྱོང་ཆེན་པོ་གཉན་གྱི་བུ། ཆོས་སྐྱོང་རྒྱལ་པོ་ཆོས་སྐྱོང་སྐྱོང་ཡིན་ཁོང་། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁམས་ནས། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་སེམས་དཔའ། ཉོན་མོངས་བདུད་ཀྱི་སྲིད་པའི་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པར་ཐུགས་རྗེ་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནངས་རེ་དགོང་རེ་བོད་ཀྱི་དོན་ལ་བྱོན། ཉི་ཟེར་ཆར་དུས་གདན་ལ་འཆི་བའི་བྱོན། ཡར་ངོ་ཚེས་10་དུས་སུ་དངོས་སུ་བྱོན། འགྲོ་དོན་རྒྱུན་ཆད་མེད་པར། ཚེ་རིང་བྱང་ང་བསྟན་སྐྱོང་ཆེ་གངས་ཅན་གནས་པ། ཐམས་ཅད་དང་། ཁྱད་པར་ཡུལ་ཕྱོགས་འདི་ནས་ཡུལ་ལྷ་གཞི་བདག་རྣམས་ལ་མཆོད་པ་ཕུལ། ད་རང་རེད་ཀྱི། ཚ་ཡོད་ཚ་ཚ།